ནི་ང་ཨིན་ཊོ་རོ་ཟེར་དྲན་པ་ཅིག་བྱས་ཝི་ལོག་ཡ། ཨ་ནི་འོ་དེ་ཡ་སེ་འོ་སམ་སམ་ན་ཡ། ངས་ཡ་བི་ཌི་ཡོ་ཡ་ཏིས་ཐུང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 ་ལེན་ཡིན་པ། འཛིན་གྲྭ་བྷི་རེག་སྐབས་དུ་ཏིས་ཐུང་ཐུང་ཞིག་ལེན་ཡིན། ཨ་ནི་སློབ་གྲྭ་གྲོལ་ས་ནས་ཏིས་ལེན། ཨ་ནི་ང་ཚོ་སློབ་གྲྭ་གྲོལ་ས་ནས་མི་འདའ་ད་རིང་ལི་ཡ་རེ་ག་རེ་སི་ཊོལ་འགྲོ་ཡ་སློབ་གྲྭ་སྤུ་གུ་གི་མི་འདའ། སྤུ་གུ་ཡི་ད་སི་ཊོལ་འགྲོ་ཅིག་ད་བཙུགས་སྐོར་ད་ཁོང་ཚོ་གི་སྤུ་གུ་ཡི་རྔན་པ་འགྲོ་ད་ཁོང་ཚོ་གི་ཚོང་རྒྱག་སྐོར་ད་ཡ། འོ་འགྲོ་ཡོད་རེད། ཨ་ནི་འོ་དེ་ད་ད་རིང་དེ་སེ་ཝི་ལོག་རོ་སོག་གོ་བསམ་སེ་ཨ་མཉམ་དུ་ཡ་འོ་དེ་ད་རིང་སྤུ་གུ་འདི་ད་འོ་དེ་འཛིན་གྲྭ་སྤུ་གུ་ཡང་ཡོད་རེད། འོ་དེ་ད་ཝི་ལོག་རོ་སོག་གི་ཡ། ཅི་ན་ང་ཚོ་ཡ་ང་རོགས་པ་འདི་བྱིའུ་བསམ་སེ་ད་ཨ་འགྲོ་ཡ། ཡིན་ནའི་ཡང་ཡ་ང་ཚོ་བྱུང་ཡོང་ཨ་འདི་རོ་བྱུང་མ་སོང་ན་ང་ཚོ་བུ་མོ་པོ་ར་ཡ་པི་ཅི་བུ་མོ་འགྲོ་རེད་ཡ། ཨ་ནི་པི་ཅི་བུ་མོ་འགྲོ་ཡིན་ན་ཨ་ནི་ང་ཚོ་ཐབ་དང་འདི་རོ་ཡོད་མ་ར་ཡ་ཨ་ཁ་འོ་ཅི། དེ་ཚོ་ནང་སྤུ་གུ་འགྲོ་དེ་སི་འགྲོ་ཡིན་ན་རོགས་པ་ནི་ང་ཚོ་བྱེད་ངེས་རོ་ཡོང་ཚོ་རོགས་པ་འདི་ཡོད་ན། ནི་ཁོང་ཚོ་གི་རོགས་པ་བྱེད་ར་ཡ་ནང་ནི་ད་ཁ་ཡིན་ཅིག་སོན་ཁྱིམ་ནས་རོ་ཡོད་ར་ནང་བཙོང་ཡ་ར་ཡ། ཨ་ནི་མི་འདུག་ར་ཡ་བྱུང་མ་སོང་། ང་ཚོ་བྱེད་མེད་ང་ཚོ་འཛིན་གྲྭ་སྤུ་གུ་འདི་ཚོ་བྱེད་ཟེར་ང་ཚོ་གི་ང་ཚོ་ཝི་ལོག་རོ་སེ་བྱེད་མ་ནི་འོ་དེ་ད་སོབ་ག་ད་ཝི་ལོག་རོ་སེ་ན་ཨ་ནི་ངས་བསྟན་འོ་ཚང་མ་ལོ་ཨ་ནི་ཚོ་ལྷོད་ལྷོད་ང་སོ་རུ་ཤི་མ་ཡིན། Sujal, Sujal, say something. Welcome to my YouTube channel. Say something, Rishin. What should I say? Okay, once again. Okay. Welcome to my YouTube channel. Please subscribe. Please subscribe our YouTube channel. Please do not join KJC. Good recommendation. Newspaper ཏེ་འོ་རེད་ཟེར། Newspaper. What are you doing, guys? Guys, we are going to present. English. English, yeah. We will present in English. Right now we are testing the. Oh my God! Anybody can see? Oh my God. You are the one who is presenting. Yep. Good luck. He is our CR, new CR. New CR. Hi. She is our ex-CR. You're going? It's a cute little thing I made. Oh, sure. Cute it is. This is our additional English assignment. Yeah. You want to see mine? That's mine. So nice it is. It's nice, right? Yeah, it's very nice. This I did it in 10 minutes. Hey, it's not nice, bro. Wow. ಇದು ಅದು ಚೆನ್ನಾಗಿದೆ. Bye. You're bunking. Bye. Bye. What? What? So our teacher came. We're just done with our class and we are going to submit assignment. Right now we are going to submit our assignment. སི་ཊོལ་ང་ཚོ་སློབ་གྲྭ་ལ་སི་ཊོལ་འགོ་ཚུགས་ཡོད་རེད། དེ་ཚོ་ནམ་རྒྱུན་ཡོད་རེད་ད་པ་ནི་པུ་རི་རེད་ཡ། དེ་ཚོ་སློབ་གྲྭ་ཕྲུ་གུའི་བཙོང་གི་རེད། Student. Hey, hi. Welcome to my food stall in KJC. Sauce first. Chicken ಎಲ್ಲ. Those are my classmates. Hey, yo, come here, yo. Yeah, there is a lot. ད་ཁོང་ཚོ་ཁ་ལག་བཙོང་གི་རེད། དེ་ཁོང་ཚོ་སློབ་གྲྭ་ཕྲུ་གུའི་ཁ་ལག་བཙོང་གི་རེད། What do you guys think? Akash, what is that? Huh? no. I got one. Take litchi milk also. Try something. Say loud, say loud. Come, come. འདི་ངའི་ཀི་ལ་སི་མེཊ་རེད། Say hi to my vlog, no, guys? Nice. Our class CR. Oh, hi guys. We are supporting our classmate. Business. Yeah. How is business going? Amazing. ཞིམ་པོ་དེ་ཁོང་ཚོས་ཡག་པོ་བཟོས་ཤག་ཅི་ཀིན་དང་ཕ་རའི་རའི་སི། ཨ་རེ། མ་ཡོ་ནིས་ཡང་མིག་སི་ཨོན་ནས། ཡག་པོ་ཡག་པོ། དེ་ཁོང་ཚོ་དེར་ཅཱཊ་པ་ཊར་བཙོང་ཡིན་ས་རེད། བཙོང་རོགས་ཤག་ཤག་ཅཱཊ་པ་ཊར་བཙོང་ཡིན་ས་རེད། ཅཱཊ་པ་ཊར་བཟོས་ཏེ་གར་སི་ཧམ་སོང་། ད་སློབ་གྲྭའི་ཕྲུ་གུ་གཙོ་བོ་རེད། ད་རིང་འདི་ཐར་ཌི་ཡར་ཡིན་ས་རེད། ཐར་ཌི་ཡར་དེ་ཚོ་བཙོང་བ་ཡིན་ས་རེད། འདི་གེམ་རོ་ཡིན་ས་རེད། སི་ཊི་ཀར། ཀི་ཅེན་ཧུ་ཙུ་ཡི་ཁོ་རེ་དེ་གུ་ལབ་ཇ་མུན་མེ་ཏོག་འདྲ་མིན་སོང་ད། མེད་ནང་ཅ་ལག་འགྲོ་ལོས། Thank you. Bye. Bye bye. Okay, bye bye. Done. སློབ་གྲྭ་ཚར་སོང་། ད་བྲོས་སོང་། ད་ངའི་སྤུན་ཀྱག་ཆུང་བ་སླེབས་ས་རེད། Hello guys. བཟོ་པ་འདི་ལ་ག་ནས་ལོག་ཡ། ཉོ་ལེ་རེད། སྐྱབས་ཉོ་ལེ་རེད། ཧ་ལ་ག་ཡ་ཁོང་ཚོ་ཕ་ལ་མེད་འདས། འདི་བེད་སྤྱོད་ཤོག་མ་ཕོན་ཡ་བསྡུ་གོ་རེད་བཟོ་པ་ཁོང་ཚོ་ཡ། ཨ་ནི་ཊེབ་འགྲོ་དང་ལེབ་ཊོབ་འགྲོ་ཡིན་ན་ཉར་བཅུག་ཁོང་ཚོ་གི་ཡ་ག་ཡིན་ན་ཡི་གེ་སྦྱང་ང་ཞིག་འདུག་ཕོན་ཡིན་ན་ཁོང་ཚོ་ཚང་མ་བསྡུ་གི་རེད། 155. ར་བཟོ་པ། ཁ་པེ་ཏེ་ཡག་པོ་འདུག་ནི་སི་ཀིན་ཆེན་པོ། ཨ་ནི་ཁོ་ཚོ་གི་མི་འདྲ་ན་ད་སེམས་ཕངས་ཅི་ཞིག་ཏུ་སོང་། ಇಷ್ಟ ಆಗುತ್ತಾ? ಎಲ್ಲಿ ಯಾರು ಸ್ಪೀಕರ್ ಇನ್ಚಾರ್ಜ್? ದರ್ಶನ್. ང་ཚོ་ཁ་ལག་ཟ་ལེ་ཡིན་པ་དེ་ཀོ་རི་ཡན་ཁ་ལག་ཟ་ས་རང་ཚོ་ལེ་ཡིན། ང་ཁ་སང་ཉིན་གཅིག་ཏོག་ཟ་བ་དེ་རང་ཚོ་ལེ་ཡིན་ག་ན་ཀོ་རི་ཡན་ར་མེན་འགྲོ་ས་ཡིན་ཡོད་དེ་ལ་ཚ་ལ་ཁོ་ང་ཚོ་ཕ་ལ་ཡ་ར་མེན་འགྲོ་ས་ཅོ་མ་རེད་ཡ། འོ་དེ་ཡ་ར་མེན་འགྲོ་ས་ཡིན་ཡོད་དེ་ལ་ཟེར་ཨ་ནི་འོ་དེ་དེ་ལེ་ཡིན། ཀ་ལན་དེ་ག་ས་ཞོགས་པ་ནས་སློབ་གྲྭ་ཡར་འགྲོ་མར་འགྲོ། ཨ་ག་ཡོད་ཁ་ཏི་ཤིན་ཁ་ལག་དེ་ས་ཁོ་རང་ཕར་འགྲོ་ནི་ང་རང་པི་ཅི་འགྲོ། ཀ་ལེ་ཁ་ཏི་ཤ་ཉལ་ཡིན། ཨ་འདི་བི་ལོག་དེ་མི་ནས་ག་འདྲ་རོ་ཆ་ང་ཧང་མ་སོ་ར་དེ་ངའི་ཀྱི་མ་སློབ་གྲྭ་ཀྱི་མ་སོང་ཡ་ཤུ་འགྲོ་ཆེ་སི་ཊར་ཊི་བྱེད་ནི་ར། སློབ་གྲྭ་ཀྱི་མ་སོང་ད་ང་ལོག་འགྲོ་སོང་རོ་ནས་ས་ཡ་ཨ་ནི། གང་ཇི་བཞིན་དེ་ཡ་ག་འདྲ་རོ་ཆ་ང་མ་སོ་ར། ཨི་རི་ཅི་ར་གུ་ར་ནས་བསྟན་གོ། འདི་ཀེ་ཧྥེ་དེ་མིང་ལ་ལ་པི་ལེ་སི་རེད། སྔོན་མ་འདི་ཡ་ཀེ་ཧྥེ་དེ་མིང་ཅེ་སན་ཅེ་སན་ཀེ་ཧྥེ་རེད་དམ། དེ་ལ་ལ་པི་ལེ་སི་རེད་ཞུ། འདི་ལ། རྩེད་མོ་ཡ་རང་རེད། འདི་ཞིག་ད་དེ་མིང་འདི་ར། ཤོག་གུ་ཞིག་གི་འདི། འདི་ར། ད་ང་རུམ་སླེབས་ཟིན་པ། ཨ་ནི་ང་ཁྲུས་རྒྱག་ངལ་གསོ་གཙང་མ་བཟོས། ད་དེ་རེ་སི་ཊི་བྱས་ཡིན། དཀའ་ལས་ཁག་ལས་ཤི་ད་ཡ་སེ། དེ་རིང་ད་འོད་ཉི་མ་འོད་ཅིག་བྱེད་ད་གི་རོ་ཕིལ་ཌི་འདྲ་ཟེར། ཨ་ནི་ངོ་རེ་དེ་དཀའ་ལས་ཁག་ཁ་ཡིན། ཨ་ནི་དེ་རེ་སི་ཊི་བྱས། ཨ་ནི་ང་ཚོ་དགོང་དག་ཁ་ལག་ཟ། མེག་སི་ཕུཌ་འོ་དེ་ཟ། ཨ་ནི་དེ་རིང་འགྲོ་དེ་ཉལ་ཡོང་ཡ། སང་ཉིན་ང་ཚོ་ཨོན་ཅི་ན་ཡ། ཨོན་ཅི་ན་ང་ཚོ་ཡ། དེ་ཡ་སང་ཉིན་ཡ་ཨོན་ཅི་ན་ཚོུད་12་ལ་རེད་ད་ར་ཡ། ཨ་ནི་སང་ཉིན་ཧང་མ་སི་དགེ་ལགས་ཀྱི་གཅིག་ཡོད་ལ་ཨོ་ཌི་ཊོ་རི་ཡམ་ན་ཡ། ཨ་ནི་ཚོུད་9་ལ་འོ་དེ་ཡ། ཨ་ནི་ངོ་དེ་ད་ཉལ་ཡིན། ཨའུ་ཉལ་ཡིན། དེ་རིང་ཝི་ལོག་དེ་ད་ག་རང་ཙམ་བཞག་ཡིན། ཚང་མ་ལོ་སྤྲོ་བྱུང་ན་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ།